ང་དང་འོ་མ་དང་གང་གོ་ཕར་བཙོང་། ཨ་ནི་སོ་སོས་རྫུས་མ་དགོས་ཀྱི་ཉོས། རེད་བ། བསད་དང་མ་བསད་བསད་ནས། སྟབས་བདེའི་ཐུག་པ་དེ་ཚོ་མང་ཆེ། ཨ་ནི་བོད་ཐུག་འཚང་ཁ་ཤིག་ཤིག་མེད་དོ། མཚམས་མཚམས་ལ་མཆོད་ན་ཡག་པོ་འདུག་སྟེ་མང་དྲགས་ན་ཏག་ཏག་སྡོད་ཀྱི་མི་འདུག་སྔ་མོ་ཡང་ཉུང་ཙམ་མཆོད་རོགས་གནང་། ང་རང་ཚོ་ག་ཉུང་ང་གསུམ་དང་བདེ་ཐང་གསུམ་ག་རེ་ཉུང་ང་རེད་པས། ཞག་རྩི་ཉུང་ཉུང་མངར་ཆ་ཉུང་ཉུང་ཚྭ་ཉུང་ཉུང་གནང་རོགས་གནང་། མི་གཅིག་གིས་ཉི་མ་གཅིག་ལ་ཚན་རིག་དང་མཐུན་པའི་སྒོ་ནས་ཚྭ་ཁལ་ག་ཚོད་མཆོད་ཆོག་གི་རེད་ཁོ་ཚོ། ཁལ་ལྔ། ཨོ་དེ་རང་རེད། དེ་རིང་ཁ་སང་ག་རེ། ཨོ་སྔོན་མ་ཁལ་དྲུག་ཟེར་བ་ད་ལོ་ཁལ་དྲུག་ཆགས་རེད། ཁལ་ལྔ་ཆགས་ཡོད་མ། ཁལ་ལྔ་ཟེར་ན་ག་རེ། ངས་དཔེ་ཅིག་ཞུས། སྦི་རག་ཤེལ་དམ་ཀི་རིང་ཅིག་འདུག་ག་ཨོ་དེའི་ཁ་གཅོད། སྦི་རག་ཤེལ་དམ་ཟེར་ཏེ་མི་ཁ་ཅིག་ཁྲུང་སིག་བྱེད་དགོས་མ་བ། དེའི་གི་ཁ་གཅོད་ལ། ཨོ་བྲེ་ཁ་རྒྱབ་སོང་ན་ཁལ་དྲུག་རེད། ད་དེ་ནས་བཏེགས་ཏེ་ད་རུང་མེད་བྱས་བྱས་ཨ་ནི་ཁལ་ལྔ་བཟོས་བྱས་རེད་བ། ཨོ་དེ་མ་གཏོགས་མཆོད་ཆོག་ད་དེ་ཞོགས་ཀས་ཉིན་གུང་དགོང་དག་མི་གཅིག་གིས་དེ་ལ་མཆོད་ཆོག་མི་འདུག་ད་ང་ཚོས་ག་ཚོད་མཆོད་ཀྱི་འདུག་ཞོགས་ཀས་ཇ་ལ་རྒྱག་གི་འདུག་ཐུག་པ་ལ་རྒྱག་གི་འདུག་ཚལ་ལ་རྒྱག་གི་འདུག་མི་ཁ་ཅིག་ཚྭ་མང་ནས་ཟ་གི་མེད་ད་བསམ་ཚར་འདུག་ད་ཚྭ་མང་དྲགས་ན་ག་རེ་བྱེད་དགོས་རེད། དང་པོ་དེ་ལ་རུས་ཁོག་སོབ་ཏོ་བྱས་ཏེ། གཉིས་པ་དེ་ལ་ག་རེ། ཚྭ་མང་དྲགས་སོང་ན་ཨ་ནི་ང་ཚོ་ག་རེ། ཁྲག་ཤེད་མཐོ་པོའི་ན་ཚ། ཁྲག་ཤེད་མཐོ་པོའི་ན་ཚ་ཆགས་ན་ཨ་ནི་རྒྱ་སྐད་བརྒྱབ་ན་ནའོ་གང་དང་ཤིང་གང་། བོད་སྐད་བརྒྱབ་ན་ག་རེ། ཀླད་ཁྲག་དང་སྙིང་ཁྲག་ང་ཚོ་ནམ་རྒྱུན་མང་ཚོགས་ཚོས་གསུང་ཡས་རེད་ག་རེ། མང་ཚོགས་ཚོས་གསུང་ཡས་རེད། དེ་ན་གནམ་ནས་ཞུས་ནས་ཐོབ་དེ་ག་ལ་ཕེབས་ཟེར་དེ་ཡོད། གནམ་ནས་ཞུ་ཉན་མོ་བོའི། ཚྭ་མང་དྲགས་ཀྱི། ཨོ་དེ་འདྲས་གསུངས་དུས་མངར་ཆ་མང་དྲགས་ཀྱི། ཞག་རྩི་མང་དྲགས་ཀྱི། ཨོ་དེ་ལ་མང་ང་གསུངས་དུས་དེ་ནས། ང་ཚོ་ཉུང་ང་གསུམ། དེ་ནས་བདེ་ཐང་གསུམ། ག་རེ་བདེ་ཐང་དགོས་རེད། ལུས་པོའི་ལྗིད་ཚད་བདེ་ཐང་། རྒྱགས་དྲགས་རྒྱུ་མི་འདུག་སོ་སོའི་ལུས་པོ་དང་དཔག་ནས་ལུས་པོའི་གཟུགས་ཚད་དེ་བལྟས་ནས་རྒྱགས་དྲགས་རྒྱུ་མི་འདུག་སྐམ་དྲགས་རྒྱུ་མི་འདུག་སྐམ་སྐམ་དྲགས་ནས་ཏག་ཏག་བསྡད་གི་མ། ཨོ། ཚད་གཞི་དེ་ག་ཡོད་ཚེ་ལུས་པོའི་ལྗིད་ཚད་བདེ་ཐང་། རུས་ཁོག་བདེ་ཐང་། ཨོ་རུས་ཁོག་སོབ་ཏོ་ཆགས། སྤུ་གུ་ཚོ་ཉི་མ་ལ་བལྟས་བལྟས་བཀྲམ་དགོས་ཡས་དང་། ཨོ་ང་ཚོ་འོ་མ་ལ་སོགས་པ་དེ་ཚོ་བཏུང་དགོས་ཡས་དེ་ཚོ་གལ་ཆེན་པོ་ཞེ་པོ་རེད་ཨ། ལྷག་པར་དུ་སྤུ་གུ་ཚོའི་སྐབས་ནས་འོ་མ་དང་ཟེར་མཁན་དེ་ཚོ་ཧ་ཅང་གལ་ཆེན་པོ་ཆགས་རེད། འཚོ་བཅུད་ཀ་ཡི་ཟེར་མཁན་འདོན་དགོས་ཨ་མ་རེད་བ། ཨོ་ཀ་ཡི་ཟེར་མཁན་ནི་ངེས་པར་དུ་དགོས་རེད་སྤུ་གུ་ཚོ། རུས་ཁོག་བདེ་ཐང་། དེ་ནས་ག་རེ། ཨོ་དེ་ནས་ང་རང་ཚོ་མཁའ་དབུགས་བདེ་ཐང་ཟེར་ན་ག་རེ། མཁའ་དབུགས་བདེ་ཐང་ཟེར་ན་ཁ་བདེ་པོ་བྱེད་ཟེར་གི་ཡོད་མ་རེད་ད་ག་རེ། སོ་དེ་ག་དེ་དགོས་རེད། ཁའི་ནང་ལོགས་ལ་གཙང་སྦྲ་ག་དེ་དགོས་རེད། སོ་བཀྲུ་ཡས་གོམས་གཤིས་ག་དེ་ཆགས་པ་བྱེད་ཤོག་སོ་ག་དེ་བྱུང་ན་ག་རེ། སོ་ག་དེ་བྱུང་ན་ཁ་ལག་ཇག་ཆག་ཡག་པོ་བཏང་ཐུབ་ཀྱི་འདུག་ཁ་ལག་ཇག་ཆག་ཡག་པོ་བཏང་ཐུབ་ན་ལུས་པོ་ཡོངས་རྫོགས་བདེ་པོ་ཡོང་གི་འདུག་དེ་ལ་ཡང་མཁའ་དབུགས་བྱང་ཅན་གང་། མཁའ་དབུགས་བདེ་ཐང་ཟེར་བ་རེད་བ། ཨོ་དེ་ཚོ་དུས་ཙམ་པ་ང་རང་ཚོ་བདེ་ཐང་ཟེར་གྱི་དེ་གལ་ཆེན་པོ། གཙང་སྦྲ་འཕྲོད་བསྟེན་ལ་ཐུགས་སྣང་གནང་རོགས་གནང་། ཟས་སྤྱོད་སྤང་བླང་ལ་ཐུགས་སྣང་གནང་རོགས་གནང་། ཆུ་ཁོལ་བཏུང་ཡས་ཀྱི་གོམས་གཤིས་བཟང་པོ་འཇགས་པ་གནང་རོགས་གནང་། གསོལ་ཇ་ཉག་པ་དེ་ལ་མར་ཉུང་ཙམ་སྐྱོན་རོགས་གནང་། ཚྭ་ཉུང་ཙམ་སྐྱོན་རོགས་གནང་། ཨ་ཁོ་ཇུས་གཏོགས་ག་རེ་ཡོད་ན་བསམ། ཁོ་ང་ཚོ་ཇ་བཏུང་བ་ལ་ཁོ་ཇུས་གཏོགས་ག་རེ་ཡོད། རེད་བ། དངོས་གནས་དྲང་གནས་ང་རང་ཚོ་འཚོ་བ་ཡར་ཁྲིད་དུས་ད་འཚོ་བའི་སྤུས་ཚད་ཆུ་ཚད་དེ་ཡང་མཐོ་རུ་འགྲོ་དགོས་ཀྱི་འདུག་བ་ད། ང་རང་ཚོ་འཚོ་བ་ཡར་འགྲོ་དུས་ཙམ་པ་གང་ཡིན་ཟེར་ན་འཚོ་བའི་གི་གང་ཡིན་ཟེར་ན་སྤུས་ཚད་དེ་མཐོ་རུ་འགྲོ་དགོས་ཡ། དཔལ་འབྱོར་དེ་ཡར་འགྲོ་དུས་ཙམ་པ་རེད་བ། ཁང་པ་ཡར་ཕྱིན། ཆ་རྐྱེན་ཡར་ཕྱིན། ནང་གི་དེ་ཚོ་ཡར་འགྲོ་དུས་ནི་ནང་བླུག་ཡས་དེ་ཚོ་དང་བསམ་བློའི་ནང་ལ་བླུག་ཡས། ཁོག་པའི་ནང་ལ་བླུག་ཡས་དེ་ཚོ་ཨོ་དེ་ཚོ་ག་རེ་ཡར་ཡར་བཏང་དགོས་དེ་ད་ག་རེད་དེ། འཕེལ་རྒྱས་ཕྱིན་པ་རེད། འཕེལ་རྒྱས་ཕྱིན་འོ་ན་ཁྱེད་རང་ཡར་གང་དང་བསྒྱུར་བཅོས་གང་བཏང་ཡོད། བསམ་བློ་བསྒྱུར་བཅོས་ག་རེ་བཏང་ཡོད། འཚོ་བའི་ཐོག་ལ་ཅིག་ཟས་སྤྱོད་སྤང་བླང་དང་གཙང་སྦྲ་འཕྲོད་བསྟེན་ཅིག་དེ་ཚོའི་ཐོག་ལ་བསྒྱུར་བཅོས་ག་རེ་བཏང་ཡོད་པས། ཨོ་དེ་དགོས་ཡས་དེ་གལ་ཆེ། ད་བསྒྱུར་བཅོས་བཏང་རོགས་གནང་།